སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་པའི་རེ་བར་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་ས་གནས་ཀྱི་སཱི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭར་བསྐྲུན་པའི་རྟེན་འབྲེལ་མཛད་སྒོ་ཚོགས་སོང་། དེ་ཡང་དེང་དུས་ལ་དྭགས་ཀྱི་སྤྱི་ཚོགས་ནང་གི་དགོས་མཁོ་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་འགྲུབ་པའི་རེ་བ་ཡིན་པ་ཤེལ་ལམ་སྒྲོན་དཔེ་གསར་སློབ་གྲྭའི་སྦྱིན་བདག་དམིགས་བསལ་ཡིན་པ་དགེ་བཤེས་བློ་བཟང་ཚེ་དབང་ལགས་ཀྱིས་གསུངས་བྱུང་། རྒྱུ་མཚན་གཙོ་བོ་དེ་ད་ང་ཚོས་མཁྱེན་མཁྱེན་པ་རེད་ཅེས་ཞེ་དྲག་ཞུ་མ་དགོས་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་གཙོ་བོ་སོ་རེ་ཞིག་རེད། འདི་གི་དགོངས་གཞི་ལ་བརྟེན་ནས་ང་ཚོས་འདི་གང་ཐུབ་ཅི་ཐུབ་སོ་རེ་ཞིག་ང་ཚོས་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་ག་རེ་ཞུ་བ་ད་ཞལ་འདེབས་ད་རྩ་བའི་བླ་མའི་དགོངས་གཞི་ཡ་སྤེལ་ཡས་ཀྱི་ཆེད་དུ་ང་ཚོས་འདི་ཤུགས་རེ་ཞིག་བརྒྱབ་བསྡད་ཡོད། དཔལ་འབྱོར་ཐོག་ལ་རོགས་རམ་བྱེད་ཀྱི་ཁོ་ཚོས་ང་ལ་འབོད་སྐུལ་འདྲ་ཞིག་བྱས་པ་རེད། ད་ངས་མཐོང་བའི་དཔལ་འབྱོར་རང་གི་དཔལ་འབྱོར་རང་བྱས་བསྡད་ནས་ད་ཁོ་དཔལ་འབྱོར་པེ་ཤ་ཁོ་ཅིག་འགྲིག་འགྲོ་ར། ད་འདི་ཡི་ངས་ང་རང་གི་གལ་ཆེ་དེ་ག་རེ་མཐོང་སོང་ལབ་ན། ད་ལྟ་སཱི་ཤེས་ཡོན་སློབ་གསོ་ཁ་རོག་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་ངས་དཔལ་འབྱོར་གྱི་ཐོག་ནས་ཏིས་ཁོ་ཚོ་ལ་རོགས་པ་བྱེད་དུས་ང་ལ་ངེད་ཀྱི་འདོད་པ་དེ་ག་རེ་ཡོད་ལབ་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འགྲུབ་པའི་དེ་ངའི་འདོད་པ་ཆེ་ཤོས་དེ་རེད། དཔལ་འབྱོར་ད་ང་གལ་ཞེ་དྲག་གལ་ཆེན་པོ་ཞེ་དྲག་མཐོང་གི་མི་འདུག་ད་འགན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ཟིན་ནས་ངས་ད་ག་རང་ལ་དཔལ་འབྱོར་མཉམ་དུ་དཔལ་འབྱོར་རོགས་པ་བྱས་པ་ན་ངས་ཁོང་ཚོས་ངའི་ཁ་ཉན་གྱི་རེད་སེམས་ཅན་ངས་དེ་སཱི་ཤེས་ཡོན་སློབ་གསོ་དེ་ངས་ཤུགས་རྒྱག་གཙོ་བོ་ད། ཡང་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་སཱི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭ་ཞིག་བསྒྱུར་ཕྱིར་ཐོག་མར་སློབ་གྲྭའི་དགེ་རྒན་དང་ལས་བྱེད་ཀུན་ལ་ཟབ་སྦྱོང་གནང་རྗེས་ཉིན་ལྟར་སློབ་གྲྭར་ཞོགས་པའི་འདུ་འཛོམས་སྐབས་སྐར་མ་5་རེ་ཡི་སཱི་ཤེས་ཡོན་ཐོག་སྦྱོང་བརྡར་གནང་རྒྱུ་ཡིན་པ་དང་རིམ་པས་སློབ་གྲྭའི་བསླབ་གཞི་ནང་བཅུག་རྒྱུ་ཡི་འཆར་གཞི་ཡོད་པ་སློབ་གྲྭའི་སློབ་སྤྱི་ལགས་ཀྱིས་གསུངས་བྱུང་། རྒྱ་གར་ནང་སཱི་ཤེས་ཡོན་དང་འབྲེལ་སི་ལར་ནིང་ཨིན་ཌི་ཡ་ཡི་ཐུགས་འགན་དམིགས་བསལ་བཞེས་ཀྱི་ཡོད་པ་དང་། དེ་བཞིན་སི་ལར་ནིང་ཨིན་ཌི་ཡ་འོག་རྒྱ་གར་རྒྱལ་ཁབ་ཀྱི་ཕྱོགས་སྡེ་ཁག་ཚང་མར་སཱི་ཤེས་ཡོན་སྦྱོང་བརྡར་སྤྲོད་ཕྱིར་སྐུ་ཚབ་ཚོགས་པ་དང་ལས་བྱེད་འདྲ་མིན་ཡོད་པའི་ནང་ནས་ལ་དྭགས་གཙོས་ཧི་མ་ལ་ཡའི་རི་ལྗོངས་ཀྱི་ས་གནས་ཀུན་ལ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ཐུགས་འགན་བཞེས་ཀྱི་ཡོད་པ་རེད་འདུག་དེ་ཡང་ད་ལན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་ས་གནས་ཀྱི་དཔེ་སྟོན་སློབ་གྲྭར་བདམས་པའི་རྒྱུ་མཚན་དུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་འགན་འཛིན་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདི་ལྟར་གསུངས་བྱུང་། ཨི་སྐུལ་པོ་ཁྱེར་ཏེ་ནང་ཨི་ཟུག་ཆ་རུག་ཚང་མ་སང་ད་ཨི་ན་ཙ་ཙ་ཅིག་སློབ་གྲྭ་འདི་ལ་བརྩིས་པ་ཡིན་ན་སློབ་ཕྲུག་100་ཙམ་ལས་མི་འདུག་དེ་འདྲ་ཡིན་དུས་དཔེ་སྟོན་སློབ་གྲྭ་ལབ་དུས་སློབ་ཕྲུག་ཉུང་ཉུང་ཞིག་ལས་མེད་དུས་ཉམས་ཞིབ་བྱེད་ཡ་ཡང་ལས་སླ་རུ་དང་ཚགས་ཚུད་རུ་ཡོང་གི་རེད་བསམ་གྱི་འདུག་ཡང་དགེ་རྒན་དང་ལས་བྱེད་ལ་སྦྱོང་བརྡར་སྤྲད་ཚར་རྗེས་སློབ་ཕྲུག་ཀུན་ལ་བསླབས་ནས་ཚང་མའི་སེམས་ཁམས་གནས་སྟངས་ཡར་རྒྱས་ཇི་འདྲ་འགྲོ་གི་ཡོད་པ་རྣམས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་བསྐུར་ནས་དེ་ལ་དཔག་པའི་བསྒྱུར་བཅོས་འཁྱེར་དགོས་མིན་ཐོག་ང་ཚོ་ཚོད་ལྟ་བྱེད་ཡ་ཡིན། སློབ་གྲྭ་འདི་ལ་སློབ་ཕྲུག་མང་པོ་མེད་དུས་ང་ཚོ་ལ་ལག་བསྟར་བྱེད་ཡ་ཡང་ཚགས་ཚུད་པ་བྱུང་བའི་རེ་བ་ཡོད། ང་ཚོའི་འགན་གཙོ་བོ་དེ་སློབ་གྲྭ་དང་གཞན་ཀུན་ལ་སྣེ་ཁྲིད་བྱེད་ཡ་དེ་རེད། དམིགས་བསལ་དུ་ས་གནས་འཛིན་སྐྱོང་རྣམས་ལ་སཱི་ཤེས་ཡོན་སྲིད་བྱུས་ནང་ལེན་ཕྱིར་ཁ་གསལ་བཟོ་ཡ། ཡང་སཱི་ཤེས་ཡོན་གྱི་བསླབ་གཞི་ཚང་མ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་བཟོ་གི་ཡོད་པ་དང་སློབ་གྲྭ་ཚང་མས་ལག་བསྟར་བྱེད་ཀྱི་ཡོད་དུས་ང་ཚོའི་ལས་འགན་དེ་ཚང་མའི་བར་འབྲེལ་བ་བཟོ་ཡ་དེ་དམིགས་བསལ་ཆགས་ཀྱི་ཡོད། ལ་དྭགས་ས་གནས་སུ་སཱི་ཤེས་ཡོན་སློབ་གསོ་དང་འབྲེལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་དྲ་ཐོག་དང་དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་འོག་གོ་རིམ་དང་པོའི་སློབ་སྦྱོང་ཐོབ་ཡོད་པ་ཚེ་རིང་དབང་འདུས་ལགས་ཀྱིས་གཏམ་བཤད་གནང་སྐབས། ད་ལན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་ནས་སཱི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭར་བདམས་པར་བསྔགས་བརྗོད་དང་མཉམ་དཔེ་སྟོན་སློབ་གྲྭ་ཞིག་ཆགས་པར་ཐུགས་འགན་ཆེན་པོ་ཡོད་པ་གསུངས་སོང་། འདི་དང་འབྲེལ་ལ་དྭགས་ས་གནས་ནས་སཱི་ཤེས་ཡོན་སློབ་གསོའི་ཐོག་གོ་རིམ་དང་པོའི་སྦྱོང་བརྡར་ཐོབ་ཡོད་མཁན་ས་གནས་འཛིན་སྐྱོང་འོག་ཚུད་པའི་District Institute for Education Training འམ་གླེ་རྫོང་གི་ཤེས་ཡོན་སྦྱོང་བརྡར་སྤྲོད་ས་ནས་ཡིན་པ་ཚེ་རིང་དབང་འདུས་ལགས་ཀྱིས། ཡུ་ཡང་སོ་མ་ཡང་ཀོན་སེབ་ཅིག་དཔེ་སྟོན་སློབ་གྲྭ་ཞེས་ལྟ་བ་གསར་པ་ཞིག་ཡིན་དུས་སྔོན་ནས་སློབ་གྲྭ་ཁག་ཅིག་གིས་སཱི་ཤེས་ཡོན་རང་གི་སློབ་གྲྭ་ནང་ཡོད་བཞིན་དུ་སློབ་གྲྭ་གཅིག་དཔེ་སྟོན་སློབ་གྲྭ་ཆགས་པ་ཡིན་ན་ཚང་མས་སློབ་གྲྭ་དེ་ལ་དོ་སྣང་བྱེད་ཀྱི་རེད། དཔེ་སྟོན་སློབ་གྲྭ་དེ་འདྲའི་དཔེ་སྟོན་འོས་པ་ཞིག་ཆགས་ན་རིམ་པས་སྔོན་ནས་ང་ཚོའི་རེ་བ་བཞིན་ལ་དྭགས་དེ་རྒྱ་གར་དང་རྒྱལ་སྤྱིའི་སྟེང་དཔེ་སྟོན་འོས་པ་ཞིག་འགྱུར་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། དེའི་ཆེད་དུ་ང་ཚོའི་འཆར་གཞིའི་ནང་ལ་ལ་དྭགས་གླེ་རྫོང་གཅིག་པུ་མིན་པར་ཀར་གིལ་རྫོང་ནང་ལ་ཡང་ཁྲིད་རྒྱུ་རེད། ཡང་ལ་དྭགས་ཀྱི་སློབ་ཕྲུག་ཚང་མ་གལ་སྲིད་སེམས་པ་དང་སྤྱོད་པ་བཟང་པོ་ཆགས་པ་ཡིན་ན་རྒྱ་གར་གང་པོ་ནང་དཔེ་སྟོན་འོས་པ་ཞིག་ཆགས་ཀྱི་རེད་ལ། ཡང་སཱི་ཤེས་ཡོན་གྱི་རང་བཞིན་ལ་ཡང་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་གི་རེད། ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭའི་བོད་ཡིག་སློབ་ཚན་གྱི་དགེ་རྒན་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་དུས་རྒྱུན་དུ་སློབ་གྲྭའི་ནང་བོད་ཡིག་སློབ་ཚན་སློབ་པ་དང་མཉམ་སློབ་ཚན་གྱི་རང་བཞིན་ཡང་བཟང་སྤྱོད་དང་འབྲེལ་བ་ཡོད་དུས་ད་ལན་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་སཱི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭ་ཞིག་གྱུར་པའི་སྐོར་འདི་ལྟར་གསུངས་བྱུང་། གཙོ་བོ་དེ་ང་རང་གི་ལས་འགན་འདྲ་བོ་དེ་བོད་ཡིག་སྒང་ལ་ད་ཤུགས་རྐྱེན་འདི་རེད། སོང་ཙང་རྒན་ལགས་ཀྱིས་ཁ་སང་གསུང་ཡ་ལ་ཨ་ནི་སཱི་ཤེས་ཡོན་འདི་དང་ཨ་ནི་བོད་ཡིག་འདི་དཔེ་འབྲེལ་བ་ཡག་པོ་ཆགས་ས་རེད་གསུང་གི་འདུག་ཨ་ནི་འདི་ང་རང་གི་སེམས་ལ་དཔེ་བབས་སོང་། ཨ་ནི་བྱས་ཙང་ཨ་ནི་སཱི་ཤེས་ཡོན་དང་ང་ཚོ་བོད་ཡིག་འདི་བོད་ཀྱི་སྐད་གཅིག་པུ་ཙམ་ཞིག་མ་རེད། དེའི་ནང་ལོགས་ལ་ང་ཚོ་ཅིག་ཚོར་བ་དང་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད། དེ་ང་རང་གི་ནམ་རྒྱུན་ནས་ཕྲུ་གུ་དེ་ཚོ་ལ་རྟག་པར་ཞིག་ལབ་བསྡད་ཡོད། སོང་ཙང་ད་འདི་དང་མཉམ་དུ་སཱི་ཤེས་ཡོན་འདི་ད་ཁོ་ང་ཚོ་ཤེས་ཡོན་བཟང་སྤྱོད་ཀྱི་ཐོག་ལ་འདི་འབད་བརྩོན་བྱེད་ཀྱི་འཆར་གཞི་ཅིག་རེད་འདུག་ར། སོང་ཙང་འདི་གཉིས་ཆ་དཔེ་དངོས་གནས་ཟུང་འབྲེལ་ཡག་པོ་ཞིག་བྱུང་སོང་ན་དངོས་གནས་ཕན་ཐོགས་ཧ་ཅང་ཡག་པོ་ཞིག་བྱུང་ས་རེད། ང་རང་ད་བསམ་བློ་དེ་འདྲ་བ་ཡིན་ཞུ། སློབ་གྲྭའི་དགེ་རྒན་རྣམས་ལ་ཐོག་མ་ཉིན་བཞིའི་རིང་སཱི་ཤེས་ཡོན་གྱི་ཟབ་སྦྱོང་ཞིག་གནང་འདུག་པས་དེའི་ཐོག་རྒན་རིན་ཆེན་སྒྲོལ་མ་ལགས་ཀྱིས། ཕྱོགས་ན་ཙམ་ཐུབ། ཨི་ཟུག་བྱོན་ཡ་ལེ་ཀོ་ཤིཤ། སློབ་གྲྭ་དགེ་རྒན་ཞིག་གི་ཚུལ་ལ་ཙམ་ཐུབ་འབད་བརྩོན་བྱེད་ཡ་ཡིན། སི་ཤེས་ཡོན་དེ་སློབ་གྲྭ་དང་ནང་ལ་མ་བསླབ་སྔོན་དུ་ང་རང་སྒེར་གྱི་ངོས་ནས་ཡག་པོ་སྦྱང་ཐུབ་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ཡང་ག་ལེར་ཚང་མ་ལ་ཚགས་ཚུད་པོ་བྱུང་བ་ཡིན་ན་ཡུལ་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཞིག་མཐོང་གི་འདུག་སི་ཤེས་ཡོན་ཟེར་དུས་ཆོས་དང་འབྲེལ་བ་དམིགས་བསལ་མེད་དུས་ཕ་མ་རེད། ཡང་ཡུལ་མི་ཁྱིམ་མཚེས་སུ་ཞིག་གིས་ལག་བསྟར་བྱེད་རྒྱུ་ལས་སླ་བོ་མཐོང་གི་འདུག་དེ་བཞིན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་ལ་དྭགས་ཀྱི་སི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭར་བསྐྲུན་པའི་རྟེན་འབྲེལ་མཛད་སྒོ་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་མང་པོ་བོས་ཡོད་པའི་ནང་ནས་ཡུལ་མི་ཡང་བོས་འདུག་ཡུལ་མི་ཁག་ཅིག་ནས་སི་ཤེས་ཡོན་གྱི་སློབ་གསོ་ཡུལ་མི་ལའང་དགོས་མཁོ་བསྟུན་མཁན་ཡང་བྱུང་སོང་ལ། ད་ལྟའི་ཆར་དམིགས་བསལ་དུ་ལ་དྭགས་ས་གནས་སུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ས་གནས་འཛིན་སྐྱོང་དང་འབྲེལ་བ་གནང་བའི་བརྒྱུད་དཔེ་སྟོན་སློབ་གྲྭ་བཅས་གཞུང་གི་སློབ་གྲྭ་གསུམ་ལ་ཚོད་ལྟ་བྱེད་རྒྱུ། དེ་བཞིན་ལ་དྭགས་གླེ་རྫོང་གཅིག་པུ་མིན་པར་ཀར་གིལ་རྫོང་ལ་ཡང་འགྲེམས་རྒྱུ་ཡི་འཆར་གཞི་ཡོད་པ་རེད་འདུག་ལ་དྭགས་ས་གནས་སུ་སྒེར་གྱི་སློབ་གྲྭ་མང་པོ་ཡོད་པའི་ནང་ནས་ལ་དྭགས་མི་མང་སློབ་གྲྭའི་ལོ་མང་ནས་སློབ་གྲྭ་ནང་སི་ཤེས་ཡོན་ཐོག་ལས་འགུལ་མང་པོ་སྤེལ་བཞིན་ཡོད་པ་རེད་འདུག་དེ་བཞིན་ལ་དྭགས་ས་གནས་ཀྱི་སི་ཤེས་ཡོན་གྱི་དཔེ་སྟོན་སློབ་གྲྭ་ཡིན་པ་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭར་ཕྱི་ལོ་2017་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།